ཕྱི་ལོ་2008་ལོའི་སྤྱི་ཟླ་6་པའི་ཚེས་1་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་གྷོ་འདོད་རྒུ་གླིང་བཙུན་དགོན་བྱང་ཆུབ་ཆོས་གླིང་དུ་ཞིབ་འཇུག་རྩད་གཅོད་ཡག་པོ་བྱས་ཏེ། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ནས་ལོ་རྒྱུས་ལྡན་པའི་སྐྱེ་དགུ་བདག་མོ་རྣམས་ཀྱི་སྐུ་ཐང་ཞིག་བྲིས་ཐུབ་ན་ཡག་པོ་མེད་དམ་སྙམ་པ་ཞིག་བྱུང་ཞེས་ལམ་སྟོན་བཀའ་སློབ་ཕེབས་པ་ལྟར། ཟླ་བ་འདིའི་ཚེས་18་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སྐབས་སུ། འཕགས་བོད་གྲུབ་ཆེན་སྐྱེས་མའི་སྐུ་ཐང་ཁག་གཉིས་དང་། རྣམ་ཐར་ཕྱོགས་བསྒྲིགས་གླེགས་བམ་སྟོད་སྨད་བར་གསུམ་བཅས་འབུལ་ལམ་སྤྱན་བསྟར་འབུལ་ཡོད་པ་བཞིན། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེའི་ཐོག་ལ་ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་དང་ལྷན་དུ་དཔེ་དེབ་དེའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་རྒན་ལགས་ངོས་ནས་ད་ལྟ་འཕགས་བོད་གྲུབ་ཆེན་སྐྱེས་མའི་གསོལ་འདེབས་དད་པའི་མཆོད་སྤྲིན་ཟེར་བའི་ད་ཕྱག་དེབ་ཅིག་ལྗགས་རྩོམ་གནང་ཡོད་རེད། འདི་གནང་དགོས་པའི་ཐོག་མའི་ད་དམིགས་ཡུལ་ག་རེ་ཡིན་ན། ཨ་ནི་འདི་ལྗགས་རྩོམ་གནང་ཡ་ལ་དུས་ཡུན་ག་ཚོད་འགོར་ཡོད་ན། འཕགས་བོད་གྲུབ་ཆེན་སྐྱེས་མའི་རྣམ་ཐར་དད་པའི་མཆོད་སྤྲིན་ཟེར་གྱི་གླེགས་བམ་སྟོད་སྨད་བར་གསུམ་གསུམ་ཕྱོགས་སྒྲིག་ཞུས་ཡོད་རེད། ད་འདི་ཐོག་མའི་འབྱུང་ཁུངས་འདྲ་པོ་ཞུས་པ་ཡིན་ན། ད་ཅི་ཁྱེད་རང་གིས་གསུངས་པ་ནང་བཞིན་རེད། སྤྱི་ལོ་2008་ལོའི་ཟླ་བ་6་པའི་ཚེས་པ་1་ཉིན་མོ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ལྷོ་ཕྱོགས་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་ལ་ཆིབས་བསྒྱུར་གནང་བའི་སྐབས་ལ་སྐུ་མདུན་གྱི་ཞིབ་ཕྲའི་ལམ་སྟོན་བཀའ་སློབ་ཕེབས་ཡོད་རེད། ད་བཀའ་སློབ་དེ་ཡང་ཨ་ནི་སྐུ་མདུན་ཐོག་མར་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་གི་འདུ་ཁང་ནང་ལ་ཆིབས་བསྒྱུར་གནང་བའི་སྐབས་ལ། ཨ་ནི་སྔས་མ་2001་ལོའི་སྤྱི་ཟླ་12་པའི་ཚེས་པ་15་ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ས་རྡོའི་སྲོལ་བཟང་རྒྱན་པའི་པཎ་གྲུབ་17་གྱི་སྐུ་ཐང་དེ་གའི་ཨ་ནི་ཆ་ཚང་ཕྱི་མ་ཞལ་ཁྲིམས་ཞུས་ཤག་དེ་ཧ་ཅང་ཡག་པོ་འདུག་ད་དེ་ནང་བཞིན་ཨ་ནི་སྔས་མ་ད་ལོ་ངོ་2500་གོང་གི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ནས་བྱས་པ་ཅིག་གི་ཨ་ནི་མདོར་བསྡུས་པ་ཡིན་ན་སྐྱེ་དགུའི་བདག་མོ་ལ་སོགས་པ་ཨ་ནི་དགེ་སློང་མ་དཔལ་མོ་ལ་སོགས་པ་དེ་འདྲ་གི་ཨ་ནི་འཕགས་བོད་ཀྱི་གྲུབ་ཆེན་སྐྱེས་མ་སྙན་གྲགས་ཅན་ཡོངས་གྲགས་ཡིན་པ་ལོ་རྒྱུས་མཚན་ལྡན་ཡོད་པ། འོ་དེ་ཚོ་ཨ་ནི་ལོ་རྒྱུས་ཞིབ་འཇུག་བྱས་ནས་ཨ་ནི་སྐུ་ཐང་ཅིག་བཞེངས་བྱས་སྐུ་ཐང་འདི་ང་ཚོ་ཨ་ནི་དགོན་པ་ཚང་མ་ལོ་ལ་བྱུང་ན་ཡག་པོ་ཡོད་རེད་བྱས་ནས་ལམ་སྟོན་དེ་བཀའ་སློབ་དེ་གནང་བ་རེད། བཀའ་སློབ་འདི་གནང་ནས་ད་ད་ལྟ་བར་དུ་ལོ་16་ཙམ་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་ཇི་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་ཕེབས་པ་ནས་བྱས་པ་ཅིག་ད་ལྟ་ང་ཚོས་ལག་ལེན་དངོས་ཟེར་ནས་མི་འདུག་ཡང་ན་ད་ལྟ་དངོས་སུ་ལེགས་གྲུབ་ཟིན་པའི་བར་ཡང་ལོ་16་ཙམ་ཞིག་འགོར་ཡོད་རེད། ད་འདི་ནས་དུས་ཡུན་ག་ལ་གང་འཚམ་ཅིག་ལོ་བཅུ་ཕྲག་རིང་ག་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་དེ་ལ་ཡང་ང་ཚོ་མང་ཚོགས་ཚོས་ཨ་ནི་དམིགས་བསལ་ཐུགས་སྣང་དང་ཨ་ནི་ཕྱག་ལེན་བསྟར་མཁན་གང་ཡང་བྱུང་ཡོད་མ་རེད། མ་བྱུང་བ་བྱས་བྱས་ད་དུས་ཡུན་ག་ལ་གང་འཚམ་ཕྱིན་པ་རེད། ད་དེ་ནས་ཨ་ནི་བལ་ཡུལ་ལ་ད་ལྟ་གནས་བཞུགས་བྱ་བྲལ་བ་དགེ་སློང་གཅིག་གིས་ཨ་ནི་ཁོ་རང་གི་ད་ལྟ་ཐུགས་དགོངས་མཁྱེན་པའི་བལ་ཡུལ་ལ་ཡང་དད་ལྡན་སྦྱིན་བདག་བྱས་པ་རེད། ད་ཁོང་རྣམ་པ་གཉིས་ཀ་གི་ཨ་ནི་མཚན་སྨོས་ན་འགྲིག་གི་འདུག་གསུང་གི་འདུག་དེ་ཡིན་དུས་བྱས་ད་གཙོ་བོ་ཁོ་རང་ཚོའི་ཚོགས་བསགས་བསོད་ནམས་བསགས་པ་དེ་ང་ཚོ་ག་ཚོད་འཇིག་རྟེན་ཆོས་བརྒྱད་དབང་དུ་མ་འགྲོ་བའི་ཆེད་དུ། འོ་དེ་འདྲ་བྱས་ནས་ཨ་ནི་བལ་ཡུལ་དད་ལྡན་སྦྱིན་བདག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྔས་མ་ཨ་ནི་ལམ་སྟོན་བཀའ་སློབ་དེ་འདྲ་ཅིག་ཕེབས་ཤག་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔས་མ་པཎ་གྲུབ་17་སྲོལ་གསར་བཏོད་པ་ནང་བཞིན་བྱས་ནས་ཨ་ནི་འཕགས་བོད་གྲུབ་ཆེན་སྐྱེས་མའི་ཨ་ནི་གསོལ་འདེབས་དེ་ལྗགས་རྩོམ་གནང་རོགས་གནང་། ཨ་ནི་སྐུ་ཐང་དེ་ལྗགས་བཀོད་གནང་རོགས་གནང་། དེའི་སྦྱིན་བདག་དེ་ཁོ་རང་ཚོས་ཞུ་གི་ཡིན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གསོལ་འདེབས་ཞུས། གསོལ་འདེབས་ཞུས་ནས་ཨ་ནི་ད་ལོའི་ཨ་ནི་བོད་ཟླ་3་པའི་ཚེས་པ་15་ཉིན་མོ་དེ་དུས་འཁོར་གྱི་དུས་ཆེན་འཁེལ་ཡོད་རེད། བཅོམ་ལྡན་འདས་ཀྱིས་ཨ་ནི་ཨ་མ་ར་ཝ་ཏི་ལ་ཡང་ཨ་ནི་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་རྩ་རྒྱུད་གསུངས་པའི་དུས་ཆེན་དེའི་ཉིན་མོ་དེ་དང་བསྟུན་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྔས་མ་ལམ་སྟོན་གནང་བ་དེ་ནང་བཞིན་ཡར་ཞུ་སྐུལ་ཞུས་པ་ནང་བཞིན་བྱས་ནས་ཨ་ནི་འཕགས་བོད་གྲུབ་ཆེན་སྐྱེས་མའི་གསོལ་འདེབས་དད་པའི་མཆོད་སྤྲིན་ཟེར་དེ་ལྗགས་རྩོམ་གནང་། ཨ་ནི་དེ་ནང་བཞིན་གྱི་སྐུ་ཐང་ལྗགས་བཀོད་གནང་བ་ཅིག་ཆགས་ཀྱི་ཡོད་རེད། སྐུ་ཐང་ལྗགས་བཀོད་གནང་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་གྲུབ་ཆེན་21་ཅིག་གྲུབ་ཆེན་མ་21་ཅིག་ང་ཚོ་གྲུབ་མ་21་གི་ཞལ་གྲངས་དང་མཐུན་པ་གསར་གཏོད་གནང་བ་ཡིན་ཙང་དེའི་ཨ་ནི་རྣམ་ཐར་ཅིག་ཟུར་དུ་ཡོད་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད་བསམ་ནས་ད་ཕྱོགས་སྒྲིག་འདྲ་པོ་ངས་བྱས་པ་རེད་མ་གཏོགས་གསར་དུ་བརྩམས་པ་དེ་འདྲ་དམིགས་བསལ་གང་ཡང་མ་རེད། ད་དེ་ཡང་སྔས་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅི་གོང་ལ་ཞུས་པ་ནང་བཞིན་2001་ལོའི་སྤྱི་ཟླ་12་པའི་ཚེས་པ་15་ཉིན་མོ་དེ་སྔས་མ་ལོ་རྒྱུས་ཐོག་ལ་ཡིན་པ་ཡིན་ན་རྒྱན་དྲུག་མཆོག་གཉིས་ཟེར་ཅིག་མ་གཏོགས་པཎ་གྲུབ་17་ཟེར་ཅིག་ཡོད་མ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་གཞི་དགོས་པ་གལ་ཆེན་པོ་གཉིས་ལ་གཟིགས་ནས་ཨ་ནི་པཎ་གྲུབ་17་ཟེར་དེ་སྲོལ་བཟང་གསར་གཏོད་བསྐྱངས་པ་རེད། བསྐྱངས་ནས་དེའི་ཞབས་ཕྱིའི་ཚུལ་དུ་ད་ལྟ་ངས་དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་གསུང་འབུམ་དང་རྣམ་ཐར་ཨ་ནི་ཕྱོགས་སྒྲིག་ཞུ་དང་ཞུ་བཞིན་པ་བྱས་ད་ཧ་ལམ་ལེགས་གྲུབ་ཟིན་ལ་ཉེ་བ་ཆགས་ཏེ་99%ལེགས་གྲུབ་ཟིན་ཡོད། དེ་ཡིན་དུས་ད་ང་ཚོ་ལོ་འདིའི་ལོ་མཇུག་ལ་ཡང་པར་སྐྲུན་བྱ་ཆགས་ཡོད། དེ་ལས་ཡིན་པ་ཡིན་ན་པོད་གྲངས་118་ཡོད་རེད། ད་དེ་དང་ཚུལ་མཚུངས་པ་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བུད་མེད་ཀྱི་རྟེན་ཅན་གྱི་ཐོག་ནས་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཡང་མཛད་རྗེས་ཆེན་པོ་ཡོད་པའི་སྙན་གྲགས་ཅན་གྱི་ཨ་ནི་གྲུབ་པ་ཐོབ་པ། སྐྱེས་བུ་དམ་པ་ཡིན་པ། ཨ་ནི་ཡང་གསུང་འབུམ་ལ་ཡོད་པ་དེ་འདྲ་གི་སྐད་གྲགས་ཅན་དེ་གས་ཨ་ནི་སྲོལ་གསར་གསར་གཏོད་བསྐྱངས་པ་ཡིན་ཙང་དེའི་རྣམ་ཐར་དེ་གས་སྐུ་མདུན་གྱི་གསོལ་འདེབས་ལྗགས་རྩོམ་མཛད་པ་ནང་བཞིན་བྱས་ནས་དེའི་གྲུབ་ཆེན་མ་21་དེའི་རྣམ་ཐར་དེ་ཡང་ངས་ཕྱོགས་སྒྲིག་བྱས་པ་རེད། ཕྱོགས་སྒྲིག་བྱས་དེ་ལ་ཟླ་བ་བཞི་ལྔ་ཅིག་མ་གཏོགས་འགོར་ཡོད་མ་རེད། རྒན་ལགས་ཀྱིས་ད་ལྟ་རྣམ་ཐར་དེ་ཕྱོགས་སྒྲིག་གནང་ཡོད་རེད། རྣམ་ཐར་དེ་གཙོ་བོ་ད་མཛད་མཁན་སུ་སུ་ཡིན་ན་ཨ་ནི་དེའི་བྱུང་ཁུངས་ ག་ནས་ཡིན་ན། རེད། ད་ལྟ་རྣམ་ཐར་འདི་ལ་གླེགས་བམ་སྟོད་སྨད་བར་གསུམ་ཕྱོགས་སྒྲིག་ཞུས་ཡོད་རེད། ཨ་ནི་གླེགས་བམ་སྟོད་སྨད་བར་གསུམ་འདི་ནང་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲོལ་གསར་གསར་གཏོད་བསྐྱངས་པའི་ཨ་ནི་ད་ལྟ་འཕགས་བོད་གྲུབ་ཆེན་སྐྱེས་མ་21གི་རྣམ་ཐར་ཆགས་རེད། རྣམ་ཐར་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསོལ་འདེབས་གཞི་བཞག་བྱས་ནས་གོ་རིམ་དེ་ནང་བྱས་ནས་ཕྱོགས་སྒྲིག་བྱས་ཡོད་རེད། ཕྱོགས་སྒྲིག་བྱས་པ་དེའི་ད་རྣམ་ཐར་གྱི་མཛད་པ་པོ་གཙོ་བོ་དེ་སྟོན་པ་བཅོམ་ལྡན་འདས་གཙོ་བོ་རེད། གང་ཡིན་ཟེར་ན་གོང་ནས་མར་སྐྱེ་དགུའི་བདག་མོ་ནས་དགྲ་བཅོམ་མ་མཆོད་སྦྱིན། དགེ་སློང་མ་ཨུཏྤལ་མདོག་ཅན། དགེ་སློང་མ་སྦོམ་དགའ་མོ། འོ་དེ་ནས་དགྲ་བཅོམ་མ་གྲགས་འཛིན་མ་ལ་སོགས་པ་དེ་གི་ཚང་མ་ལོག་གི་རྣམ་ཐར་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་རང་ལ་བྱུང་བ་ཡིན་ཙང་སྟོན་པའི་རྗེས་འཇུག་ཡིན་པ་ཡིན་ཙང་ཁོང་རྣམ་པ་ཚོའི་རྣམ་ཐར་དེ་སྟོན་པ་བཅོམ་ལྡན་འདས་ཀྱི་འདུལ་བའི་གཞུང་ལ་སོགས་པ་དེ་ཚོ་ལ་ཡོད་པ་ཡིན་ཙང་ཨ་ནི་བཀའ་འགྱུར་ནང་ནས་ཚུར་ཕྱོགས་སྒྲིག་བྱས་པ་རེད། དེ་འདྲ་ཡིན་པ་ཡིན་ཙང་མཛད་པ་པོ་དེ་སྟོན་པ་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། ད་དེ་ནས་གྲུབ་ཆེན་མ་འདིའི་གྲས་ནས་གཅིག་དེ་གྲུབ་ཆེན་མ་བཞི་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་ནང་ལ་ཕེབས་པ་ནང་བཞིན་བྱས་ནས་རྒྱ་གར་གྱི་གྲུབ་ཆེན་84ནང་ལོགས་ལ་བུད་མེད་ཀྱི་རྟེན་ཅན་གྲུབ་ཆེན་མ་བཞི་ཡོད་རེད། ཁོང་རྣམ་པ་ཚོའི་རྣམ་ཐར་འགའ་ཤས་ད་ལྟ་བསྟན་འགྱུར་ནང་ལ་ཡོད་རེད། དེ་ནས་ཚུར་ཕྱོགས་བསྡུས་བྱས་པ་རེད། ད་དེ་ནས་དེ་འཕྲོས་དེ་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་གྲུབ་ཆེན་མ་གཅིག་གཉིས་གཅིག་གི་རྣམ་ཐར་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐྱེས་བུ་དམ་པ་ཚོས་བརྩམས་པ་ཡིན་པ་ཡིན་ཙང་། དེ་འཕྲོས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ལྟ་གྲུབ་ཆེན་མ་11དང་ཨ་ནི་རྒྱ་གར་གྱི་ད་ལྟ་མ་གཅིག་གྲུབ་པའི་རྒྱལ་མོ་ལ་སོགས་པ་ཁོང་རྣམ་པ་ཚོའི་རྣམ་ཐར་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་མཁས་གྲུབ་ལོ་པཎ་རྣམ་པ་ཚོས་བརྩམས་པ་དེ་འདྲས་བྱས་ནས། གང་ལྟར་བཀའ་འགྱུར་དང་བསྟན་འགྱུར་ཨ་ནི་ད་ལྟ་གསུང་འབུམ་བཅས་སྡེ་ཚན་ཆེན་པོ་གསུམ་འདིའི་ནང་ལོགས་ནས་ད་ལྟ་འཕགས་བོད་གྲུབ་ཆེན་སྐྱེས་མ་21གི་རྣམ་ཐར་རྒྱས་བསྡུས་རྣམ་གྲངས་48ཀྱི་ད་ཚུར་ད་ལྟ་ཁུངས་ལྡན་རྙེད་སོན་བྱུང་བ་དེ་གས་ཕྱོགས་སྒྲིག་བྱས་ནས་ཨ་ནི་པོད་གསུམ་དེ་ལེགས་གྲུབ་ཟིན་པ་རེད། ད་དེའི་ནང་ལོགས་ལ་གཅིག་རྣམ་ཐར་དེ་ང་ཚོ་ད་ལྟ་ཟུར་དུ་བཅད་ཡོད་མ་རེད། ད་དེ་བོད་ལ་ད་ལྟ་བྱུང་བའི་ང་ཚོ་རབ་བྱུང་མ་ཐོག་མ་ཨ་ནི་དང་ཤོས་དེའི་རྣམ་ཐར་དེ་ད་ཚུར་སྔོན་མ་གི་ག་ཚོད་རེད། བཙན་པོའི་ཡིག་ཆ་ལ་སོགས་པ་དེ་ཚོ་ལ་ཡ་ཁ་འཐོར་མ་གཏོགས་ཕྱོགས་གཅིག་ལ་ཡོད་མ་རེད། དེ་མེད་པ་ཡིན་ཙང་དེ་ཚུར་ང་རང་གིས་ཉམས་ཞིབ་བྱས་ནས་ཨ་ནི་ཚུར་ཟུར་དུ་ཕྱོགས་སྒྲིག་བྱས་ནས་དེའི་ནང་ལ་མཉམ་དུ་ཁ་སྐོང་འདྲ་པོ་བྱས་ཡོད་རེད། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་ཁྱེད་རྒན་ལགས་ཀྱིས་གོང་དུ་ད་ལྟ་འཕགས་བོད་གྲུབ་ཆེན་སྐྱེས་མ་21ཡོད་རེད་གསུངས་སོང་། དེའི་ནང་ལ་རྒྱ་གར་འཕགས་པའི་ཡུལ་ནས་གྲུབ་ཆེན་སྐྱེས་མ་ག་ཚོད་ཡོད་ན། བོད་ཡུལ་ནས་གྲུབ་ཆེན་སྐྱེས་མ་ག་ཚོད་ཡོད་ན། ད་ནི་ང་ཚོ་རྒྱབ་ལྗོངས་ལ་མཇལ་བསྡད་ཀྱི་སྐུ་ཐང་འདི་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་བཀོད་གནང་བའི་སྐུ་ཐང་དེ་རེད། དེའི་ནང་ལོགས་ལ་གྲུབ་ཆེན་མ་21ཡོད་རེད། གྲུབ་ཆེན་མ་21གི་ནང་ལོགས་ནས་སྟོད་ཆ་དེ་གའི་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་གྲུབ་ཆེན་སྐྱེས་མ་ཞལ་གྲངས་10། ཨ་ནི་སྨད་ཆ་དེ་ལ་ཡ་བོད་གངས་ཅན་གྱི་ལྗོངས་ལ་ད་སྐུ་འཁྲུངས་པའི་གྲུབ་ཆེན་མ་11བྱས་ནས་21ཡོད་རེད། ད་21དེའི་ནང་ལོགས་ལ་རབ་བྱུང་གི་རྟེན་ཅན་ཡོད་རེད། ང་ཚོ་ག་ཚོད་རེད། སྐྱ་བོའི་རྟེན་ཅན་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་དཔེར་ན་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་པ་ཡིན་ན་སྟོན་པ་བཅོམ་ལྡན་འདས་རང་གི་སྐུ་དུས་ལ་བྱུང་བའི་ཐོག་མ་དགེ་སློང་མ་ཐོག་མ་དེ་སྐྱེ་དགུའི་བདག་མོ་རེད། ཨ་ནི་དགྲ་བཅོམ་མ་གྲགས་འཛིན། དེ་ནང་བཞིན་དགེ་སློང་མ་སྦོམ་དགའ་མོ། དགེ་སློང་མ་ཨུཏྤལ་མདོག་ཅན། དེ་ནང་བཞིན་དགྲ་བཅོམ་མ་མཆོད་སྦྱིན། ཁོང་རྣམ་པ་ཚོ་ཚང་མ་ལོ་ཨ་ནི་རྟེན་རབ་བྱུང་རེད། ཨ་ནི་རེད། དེའི་འཕྲོས་དེ་དགེ་སློང་མ་ཎི་བྷ་དྲ། ཨ་ནི་ད་ལྟ་ག་ས་གུ་རུ་མེ་ཁ་ལ། དེ་ནང་བཞིན་གྱི་ད་ལྟ་ནི་གུ་མ། ཁོང་རྣམ་པ་ཚོ་ད་ལྟ་ག་ཚོད་རེད། སྐྱ་བོའི་རྟེན་ཅན་གྲུབ་ཆེན་མ་རང་གི་རྟེན་ཅན་བྱས་ནས། ད་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ནའི་ང་ཚོ་གྲུབ་ཐོབ་མའི་ཐོག་མ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་བྱས་རྗེས་ལ་གུ་རུ་རིན་པོ་ཆེའི་གཟུངས་སྔགས་ལ་ཕེབས་པའི་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ། དེ་ནང་བཞིན་གྱི་ཡོངས་གྲགས་ཀྱི་ང་ཚོ་མ་གཅིག་ལབ་སྒྲོན། ཨ་ནི་ཨ་ཅེ་སྣང་ས་འོད་འབུམ་རིགས་བཟང་གི་མཁའ་འགྲོ་མ། འོ་ད་ཁོང་རྣམ་པ་ཚོ་གསུམ་རེད། དེ་ནང་བཞིན་གྱི་རྗེ་བཙུན་མི་ལའི་ད་ལྟ་སློབ་མའི་གྲས་ནས་གྲུབ་ཆེན་མ་རས་ཆུང་མ་བྱས་ནས་ཁོང་རྣམ་པ་ཚོ་སྐྱ་བོའི་རྟེན་ཅན་རེད། དེ་འཕྲོས་དེ་གའི་མང་ཆེ་རབ་བྱུང་གི་རྟེན་ཅན་བྱས་21གི་ནང་ལོགས་ལ་10དེ་རྒྱ་གར་འཕགས་པའི་ཡུལ་དང་11དེ་བོད་གངས་ཅན་གྱི་ལྗོངས། ད་དེའི་ནང་ལོགས་ལ་སྐྱ་བོ་དང་རབ་བྱུང་གི་རྟེན་ཅན་གཉིས་ཀ་ཡོད་པ་ཆགས་བསྡད་རེད། ད་ལྟ་གོང་དུ་གྲུབ་ཆེན་སྐྱེས་མ་21སྐོར་དེ་གསུངས་ཡོད་རེད། གྲུབ་ཆེན་སྐྱེས་མ་21གི་ངོས་ནས་ད་ལྟ་བསྟན་པ་ལ་ཞབས་འདེགས་ཞུ་ཡས་ཀྱི་ད་ག་འདྲས་ཞུས་ཡོད་ན་འདི་སྐོར་ལ་ངོ་སྤྲོད་ཐུང་ཐུང་ཞིག་གནང་ཐུབ་ཡོད་ན། ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ནས་ཆོས་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་ནང་ལོགས་ལ་ལོ་ངོ་2500ནང་ལོགས་ལ་བསྟན་པའི་རྒྱལ་བའི་བསྟན་པ་ལ་ཡ་ཨ་ནི་ག་ཚོད་རེད། མཛད་པ་བསྐྱངས་མཁན་རྨད་དུ་བྱུང་བའི་རླབས་ཆེན་གྱི་རྣམ་ཐར་ཡོད་པ་ཨ་ནི་འཕགས་པའི་གྲུབ་ཆེན་མ་གསུངས་པ་ནང་བཞིན་བྱས་ནས། ཐོག་མར་དགྲ་བཅོམ་མ་སྐྱེ་དགུའི་བདག་མོ་ནས་བཟུང་བ་བཅས་ཀྱི་ད་ང་ཚོ་གྲུབ་ཆེན་མ་21འདི་ལོ་རྒྱུས་དབང་དུ་བཏང་པ་ཡིན་ན། འདས་པའི་ལོ་2560འི་གོང་ལ་བྱུང་བའི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ཀྱི་དགྲ་བཅོམ་མའི་ཐོག་མ་འདི་སྐྱེ་དགུའི་བདག་མོ་རེད། ད་གྲུབ་ཆེན་མ་21གི་མཐའ་མ་འདི་གཤོང་སི་རྗེ་བཙུན་ཆོས་ཉིད་བཟང་མོ་རེད། ཆོས་ཉིད་བཟང་པོ་འདི་གོང་ས་སྐྱབས་མགོན་སྐུ་ཕྲེང་13པའི་སྐུ་གོང་མའི་སྐབས་ལ་བྱུང་བ་ཡིན་པ་ཡིན་ཙང་ལོ་2000ཕལ་ཆེར་500ཙམ་ཅིག་གི་ནང་ལོགས་ལ་བྱུང་བའི་ ཨ་ནི་ནང་པ་སངས་རྒྱས་པའི་བསྟན་པའི་ནང་ལོགས་ལ་ཨ་ནི་ཐོག་མར་རང་དོན་ལ་ཡང་ཐོས་བསམ་སྒོམ་གསུམ། གཞན་དོན་ལ་ཡང་འཆད་རྩོད་རྩོམ་གསུམ། ད་རང་དོན་དང་གཞན་དོན་གཉིས་ཀའི་ཆེད་དུ་ཨ་ནི་མཁས་བཙུན་བཟང་གསུམ་བྱས་བྱས་མཁས་པའི་ཚུལ་སྒོ་ནས་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་མཛད་པ་རླབས་ཆེན་བསྐྱངས་མཁན་སྐྱེས་བུ་དམ་པ་མང་པོ་བྱུང་ཡོད་རེད། ད་དེ་ནང་ནས་བོད་སྨན་གྱི་སྡིངས་ཆའི་དཔེ་ཆ་བཞག་པ་ཡིན་ན་ང་ཚོ་སྤྱི་ཡོངས་ཀྱི་ལོ་རྒྱུས་ཡོད་པའི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་བོད་སྨན་གྱི་སྡིངས་ཆའི་སྐྱེས་བུ་དམ་པ་ལོ་རྒྱུས་ཡོངས་གྲགས་ཡོད་པ་དེ་འདྲའི་150་ཙམ་ཅིག་བྱུང་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ནའི་བོད་སྨན་གྱི་སྡིངས་ཆེན་ད་རབ་བྱུང་དང་སྐྱ་བོ་གཉིས་ཀ་ཡོད་རེད། དེ་ནང་ལ་ཡང་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་མཛད་མཁན་གྱི་དེ་འདྲའི་ད་བོད་སྨན་གྱི་སྡིངས་ཆེན་150་བྱས་ནས་དེ་འདྲའི་300་ལྷག་ཙམ་བྱུང་ཡོད་རེད། དེའི་ནང་ལོགས་ནས་བསྟན་པ་དང་འགྲོ་བ་ནང་ལ་ཡང་མཛད་པ་དམིགས་བསལ་ཨ་ནི་ཕུལ་དུ་བྱུང་བ་དེ་འདྲའི་མཛད་པ་བསྐྱངས་མཁན་དེ་ད་ལྟ་གོང་དུ་ཞུས་པའི་འཕགས་པའི་གྲུ་ཆེན་21་དེ་གས་ཆགས་བསྡད་ཡོད་རེད། ལགས། ད་ལྟ་གཅིག་དེ་རྣམ་པ་ཚོས་ད་ལྟ་འཕགས་བོད་གྲུབ་བརྒྱའི་མའི་སྐུ་ཐང་ལྗགས་བཀོད་ཅིག་གོང་ས་མཆོག་ལ་ཡར་ཕུལ་འདུག་ཨ་ནི་འདི་ཐོག་མ་དེ་འདྲའི་ལྗགས་བཀོད་གནང་དགོས་ཀྱི་དམིགས་ཡུལ་ག་ཡིན་ན། འདི་ལྗགས་བཀོད་གནང་ཡ་ལ་ཨ་ནི་དུས་ཡུན་ག་ཚོད་ཙམ་འགྲོ་དགོས་རེད་ན། ཕྱི་ལོ་2024་ལོའི་ང་ཚོ་བོད་ཟླ་བྱས་པ་ཡིན་ན་བོད་ཟླ་3་པའི་ཚེས་པ་15་ཉིན་མོ་དེ་དུས་འཁོར་དུས་ཆེན་དང་བསྟུན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འཕགས་པའི་གྲུ་ཆེན་བརྒྱའི་མའི་གསོལ་འདེབས་དད་པའི་མཆོད་སྤྲིན་ཟེར་དེ་ལྗགས་རྩོམ་གནང་། ཨ་ནི་ལྗགས་རྩོམ་གནང་ནས་དེའི་ནང་ལོགས་ལ་ཨ་ནི་གྲུབ་ཆེན་མ་21་དེ་ཐུགས་གཏན་འཁེལ་བ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་སྐུ་ཐང་འདི་ལྗགས་བཀོད་གནང་བ་རེད། སྐུ་ཐང་ལྗགས་བཀོད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནང་བ་ནང་བཞིན་བྱས་ནས་ཨ་ནི་ད་ཅི་གོང་ལ་ཞུས་པའི་ཨ་ནི་ང་ཚོ་དད་ཅན་ཚོས་སྐྱོར་སྦྱོང་གནང་ནས་སྐུ་ཐང་ཁག་གཉིས་བཞེངས་པ་རེད། སྨན་རྩིས་ཁང་ལ་ཡོད་པའི་ལྷ་བྲིས་བུ་ཆུང་ལགས་དང་ཨ་ནི་ཨ་རིར་བཞུགས་པའི་གཞིས་རྩེ་ནོར་རྒྱས་ལྷ་བྲིས་བུ་ཆུང་། ལྷ་བྲིས་བུ་ཆུང་གཉིས་ཀ་བུ་ཆུང་རེད། ཁོང་རྣམ་པ་གཉིས་ཀྱི་གསོལ་སྨན་རྡོ་རྗེ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་བཀོད་གནང་པའི་འཕགས་པའི་གྲུ་ཆེན་བརྒྱའི་མའི་ཨ་ནི་སྐུ་ཐང་21་དེ་ཞལ་ཐང་ཁག་གཉིས་བཞེངས་ནས་ཨ་ནི་ད་ལོའི་ད་ལྟ་བོད་ཟླ་7་པའི་ཚེས་པ་15་རེས་གཟའ་ལྷག་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྐར་དང་བསྟུན་ནས་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་བརྟན་བཞུགས་ཅིག་བསྟར་འབུལ་ཞུས་ཡོད་རེད། བརྟན་བཞུགས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་བརྟན་བཞུགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བརྟན་བཞུགས་ཡིན་པ་ཡིན་ཙང་ཨ་ནི་གཙོ་བོ་ཕུལ་མཁན་དེ་བུད་མེད་རེད། ཕ་གི་ནང་ལ་བཞེངས་ཡག་གི་རྟེན་དེ་ཚང་མ་ལ་རྟེན་ཆས་དེ་བུད་མེད་ཀྱི་རྟེན་ཆས་སྐྱེས་བུ་དམ་པ་ཤ་སྟག་ཡིན་པ་ཡིན་ཙང་ད་རེས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསོལ་འདེབས་ལྗགས་རྩོམ་མཛད་པ། སྐུ་ཐང་ལྗགས་བཀོད་གནང་ང་། དེ་ཡང་ཨ་ནི་རྟེན་བུད་མེད་ཤ་སྟག་ཡིན་པ། ཨ་ནི་དེ་ཡང་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་དབུས་སའི་ཨ་ནི་གོ་སྟོན་གྱི་བརྟན་བཞུགས་སྐབས་ལ་ཡང་ཨ་ནི་བརྟན་བཞུགས་ཀྱི་འབུལ་ཚན་ལ་ཡང་འདེགས་འབུལ་ཞུ་ཡ་བྱུང་བ་དེ་རྟེན་འབྲེལ་མ་འགྲིག་ལྷུན་གྲུབ་རེད་པ་བྱུང་བ་རེད། དེ་འདྲ་བྱས་ནས་བཞེངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྐུ་ཐང་བཞེངས་ཡ་ལ་ཟླ་བ་3-4་མ་གཏོགས་ཕྱིན་ཡོད་མ་རེད། དུས་ཚོད་དེའི་ནང་ལ་བཞེངས་ནས་ཨ་ནི་ཁོ་དུས་ཚོད་དེ་ཏག་ཏག་ཅིག་བུད་མེད་ལྷན་ཚོགས་ཀྱི་བརྟན་བཞུགས་སྐབས་ལ་ཨ་ནི་བོད་ནས་སྐུ་མདུན་ལ་ཡ་སྤྱན་འབུལ་ཞུས། ཨ་ནི་དེ་ལ་རྣམ་ཐར་གླེགས་བམ་གསུམ་པོ་དེ་སྐབས་དེ་དུས་བརྟན་བཞུགས་སྐབས་ལ་དབུ་འབྱེད་བྱས་བྱས་སྤྱན་བསྟར་ཞུས་ཡོད་རེད། ལགས། ད་ད་ལྟ་སྐུ་ཐང་དེ་ཚོ་ཕྱིས་སུ་ཡང་བཙུན་དགོན་དང་དེ་འདྲ་ལ་བཀྲམ་ཡས་ཀྱི་ཅིག་གནས་ཚུལ་ཞུ་ས་རེད། འདི་ག་འདྲ་ཡིན་ན། རེད། ཐོག་མར་2008་ལོའི་སྤྱི་ཟླ་6་པའི་ཚེས་པ་1་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཐང་འདི་འདྲ་ཅིག་བཞེངས་བྱས་ཨ་ནི་དགོན་པ་ཚང་མ་ལོག་ལ་བྱུང་ན་ཡག་པོ་ཡོད་རེད་བྱས་ནས་བཀའ་གནང་བ་ནང་བཞིན་བྱས་ནས་ཨ་ནི་ད་རེས་སྐུ་ཐང་དེ་རྩ་བའི་མ་དཔེ་གཉིས་བཞེངས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་འབུལ་ལམ་ཞུས། ཨ་ནི་དེའི་པར་མ་བཟོས། པར་མ་དེ་ཨ་ནི་པར་མ་དེ་སྤྱི་ཡོངས་ད་སྤུས་དག་ཤོས་དེ་བཟོས་བྱས། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་ཚེ་དང་མཉམ་པ་ཨ་ནི་བཞུགས་ཡས་ཀྱི་རྟེན་འབྲེལ་མཚོན་བྱེད་ཀྱི་དུ་ཨ་ནི་པར་མ་དེ་125་པར་སྐྲུན་ཞུས་པ་རེད། 125འི་ནང་ལོགས་ནས་ད་ལྟ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་ཨ་ནི་དགོན་པ་ད་ལྟ་ང་ཚོས་རྩད་གཅོད་བྱས་པ་ཡིན་ན་38་ཅིག་ཞལ་བྱང་རྙེད་སོན་བྱུང་བ་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཀའ་སློབ་གནང་བ་ནང་བཞིན་བྱས་ནས་ཨ་ནི་དགོན་པ་ཚང་མ་ལོག་ལ་ཡ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ལམ་སྟོན་གཞི་བཞག་བྱས་ནས་སྐུ་ཐང་དེ་རེ་རེ་དེ་སྐུ་ཐང་དེ་ཡང་མི་དད་ཅན་གྱི་ཨ་ནི་འགྲོ་སོང་ལ་ཡང་མ་འཛེམས་པ་བྱས་བྱས་སྤུས་གང་ལེགས་ཡོང་ཡག་གི་ཆེད་དུ་ཨ་ནི་གོས་ཆེན་རྒྱ་གྲམ་ཨ་ནི་དངུལ་གྱི་ཐང་ཐོག་ཡིན་བྱས་ནས་བཞེངས་བྱས་ཕུལ་ཡག་གི་གྲ་སྒྲིག་བྱས་ནས་ད་རྒྱ་བལ་འབྲུག་གསུམ་གྱི་ཨ་ནི་དགོན་པ་ཚང་མ་ལོག་ལ་ཕུལ་ཡག་གི་ཐུགས་གཏན་འཁེལ་ནས་ད་འབུལ་ལ་ཉེ་བ་ཆགས་བསྡད་ཡོད་རེད། ད་ལྟ་འདི་འཕགས་བོད་གྲུབ་ཆེན་སྐྱེས་མའི་གསོལ་འདེབས་དད་པའི་མཆོད་སྤྲིན་གྱི་ད་ལྟ་རྣམ་ཐར་ཕྱོགས་བསྒྲིགས་འདི་ནང་ལ་ད་གྲུབ་ཆེན་སྐྱེས་མ་21་གི་རྣམ་ཐར་བཀོད་ཡོད་རེད། ད་རྒན་ལགས་ཀྱིས་ད་ཐུགས་བློ་ལ་ཅིག་ཚིམ་ཤོས་རུ་བརྗོད་ར་ད་འཁྲུངས་ད་རྣམ་ཐར་འདི་ཚོ་ནང་ནས་ཅིག་བྱེ་བྲག་པ་ཅིག་ཞུས་ན་ཅིག་ངོ་སྤྲོད་ཞིག་གནང་དང་ཅིག་གི། སྤྱི་ཡོངས་རྣམ་ཐར་ང་ཚོ་ཅིག་སེམས་ཤུགས་འཕར་ཡག་དང་ཅིག་ཡག་པོ་བྱེད་དགོས་ཀྱི་ཡོད་ན་མིག་དཔེ་ལྟ་ས་དེ་སྐྱེས་བུ་དམ་པ་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོར་མིག་དཔེ་བལྟས་པ་ལ་ཁོང་རྣམ་པ་ཚོས་མཛད་པ་རྣམ་ཐར་ག་འདྲ་ཞིག་བསྐྱངས་འདུག་བསྟན་པ་དང་འགྲོ་བ་ལ་མཛད་པ་ག་རེ་བསྐྱངས་ཡོད་མེད། སྐུ་གསུང་ཐུགས་ཀྱི་མཛད་པ་ག་འདྲ་བསྐྱངས་ཡོད་མེད། ཐུན་མོང་དང་ཐུན་མོང་མེད་པའི་མཛད་པ་ག་རེ་བསྐྱངས་ཡོད་མེད། དེ་ཚོ་ང་ཚོས་ཤེས་དགོས་ཀྱི་ཡོད་པ་ཡིན་ཙང་བྱས་ཙང་རྣམ་ཐར་ཀློག་ཡ་དེ་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྣམ་ཐར་དེ་ཡིན་གཅིག་མིན་གཅིག་དགོས་འདུག་བསམ་ནས་གཙོ་བོ་ཕྱོགས་སྒྲིག་བྱས་ཀྱི་རྒྱུ་རྐྱེན་འདྲ་པོ་དེ་དེ་རེད། ད་རྣམ་ཐར་ཀློག་ཡོང་དུས་ཨ་ནི་གཅིག་ལས་གཅིག་ག་ཚོད་རེད་ཡིད་དབང་འཕྲོག་པ་དང་ཨ་ནི་སོ་སོས་ག་ཚོད་རེད་མིག་དཔེ་ལྟ་དགོས་ཡ་དེ་འདྲའི་ཤ་སྟག་ཆགས་བསྡད་ཡོད་རེད། དེའི་ནང་ལ་ནས་གཅིག་དེ་ང་ཚོ་མ་གཅིག་གྲུབ་པའི་རྒྱལ་མོ་ཨ་ནི་དགེ་སློང་མ་ཨུཏྤལ་མདོག་ཅན། ད་ཁོང་རྣམ་པ་ཚོའི་རྣམ་ཐར་དེ་ཀློག་པ་ཡིན་ན་དངོས་གནས་ཅིག་ག་ཚོད་རེད་བསྟན་པ་དང་འགྲོ་བའི་དོན་དག་ལ་ཡ་ཨ་ནི་སྐུ་ལས་ག་འདྲ་བསྐྱོན་ཡོད་མེད། ཨ་ནི་དེ་ལ་བརྟེན་ནས་ང་ཚོས་ བསྟན་པ་དང་ཆབ་སྲིད། རྒྱལ་ཁབ་དང་མི་རིགས་ཆེད་དུ་ལེགས་སྐྱེས་ཅིག་ཕུལ་དགོས་ཀྱི་ཡོད་པ་ཡིན་ན་དཀའ་ལས་ག་འདྲ་ཞིག་རྒྱག་དགོས་ས་རེད། མིག་དཔེ་ཞེ་པོ་ཅིག་ཡག་པོ་བལྟ་ཡ་དེ་འདྲའི་རྣམ་ཐར་མང་པོ་ཡོད་རེད། ད་ལྟ་གྲུབ་ཆེན་སྐྱེས་མ་མང་པོ་ཅིག་གིས་ད་རྣམ་ཐར་ཕྱོགས་སྒྲིག་གནང་ཡོད་རེད། དེ་གིས་ད་དེང་སང་སྤྱི་ཚོགས་ཀྱི་བུད་མེད་ལ་ཡང་ཆོས་ཉམས་ལེན་གནང་ཡ་དང་དེ་འདྲས་ལ་ཅིག་སྐུལ་མ་བཏང་ཡ་ལ་ཕན་ཐོགས་ག་འདྲས་ཤོད་རེད་དགོངས་ཀྱི་ཡོད་ན། འདིར་དམིགས་བསལ་གྱི་རླབས་ཆེན་གྱི་གྲུབ་འབྲས་ཐོན་གྱི་རེད་བསམ་གྱི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་སྨོན་ལམ་རེད། ཡོངས་གྲགས་དཔེར་ན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྔས་མ་ཡིན་པ་ཡིན་ན་ལོ་རྒྱུས་ཐོག་ལ་ཡང་རྒྱན་དྲུག་མཆོག་གཉིས་ཟེར་ཅིག་མ་གཏོགས་པཎ་གྲུབ་17་ཟེར་ཅིག་ཡོད་མ་རེད། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་འདི་ཉིད་དཔལ་ནཱ་ལེནྡྲའི་རིང་ལུགས་དྲི་མ་མེད་པ་ཡིན་པ་གསལ་སྟོན་གནང་ཡག་གི་དགོས་པ་རྒྱུ་མཚན་གཅིག་དང་། ཨ་ནི་ས་དགེ་བཀའ་རྙིང་ཚང་མ་ལོ་ཨ་ནི་ང་ཚོ་ཆོས་ལུགས་མཐུན་སྒྲིལ་བྱེད་དགོས་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བཞི་ཡོད་པའི་ནང་ནས་དགོངས་གཞི་གཉིས་པ་དང་མཐུན་བྱས་ཨ་ནི་ཆོས་ལུགས་མཐུན་སྒྲིལ་བྱེད་དགོས་རེད། ཆོས་ལུགས་མཐུན་སྒྲིལ་བྱས་པ་ཡིན་ན་བྱེད་ཐུབ་ཀྱི་རེད། གང་ཡིན་ཟེར་ན་ས་དགེ་བཀའ་རྙིང་ཚང་མ་ལོ་ང་ཚོ་ཁུངས་གཏུགས་ས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཟེར་ན་མི་འདུག་ཡང་ན་མཁས་པ་ཚོའི་ཞབས་ལ་གཏུགས་ནས་དེ་ནས་བོད་ལ་དར་ཅིག་ཤ་སྟག་ཡིན་པ་ཡིན་ཙང་ཆོས་ལུགས་མཐུན་སྒྲིལ་བྱེད་དགོས་རེད་ཟེར་གི་དགོངས་གཞི་གཉིས་ཆེད་དུ་ཨ་ནི་པཎ་གྲུབ་17་སྲོལ་གསར་བཏོད་པ་རེད། དེ་ནང་བཞིན་བྱས་ནས་ང་ཚོ་ཡོངས་གྲགས་ཀྱི་ནང་ཆོས་ཐོག་ལ་ཆ་བཞག་པ་ཡིན་ནའི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་འདི་ལ་ཡང་ཨ་ནི་འཁོར་རྣམ་པ་བཞི་ཟེར་གྱི་ཡོད་རེད། ད་འཁོར་རྣམ་པ་བཞི་འདི་ལ་ཡང་ཨ་ནི་དགེ་ཚུལ་ཕ་མ་གཉིས་དང་དགེ་སློང་ཕ་མ་གཉིས་བྱས་ནས་བཞི་བརྩི་སྟངས་གཅིག་དང་། ཨ་ནི་ང་ཚོ་སྐྱ་བོ་ལ་ཡང་རྟེན་ཕོ་མོ་གཉིས་ཡོད་པ་ཡིན་ཙང་སྐྱ་བོ་ཕོ་མོ་གཉིས། ཨ་ནི་རབ་བྱུང་ཕོ་མོ་གཉིས། དགེ་སློང་ཕ་དང་དགེ་སློང་མ། དགེ་བསྙེན་ཕ་དང་དགེ་བསྙེན་མ་བྱས་ནས་གང་ལྟར་འཁོར་རྣམ་པ་བཞི་ནང་ལོགས་ལ་ཕོ་དང་མོ་འདྲ་མཉམ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྔས་མ་ང་ཚོ་ད་སྐྱེས་པ་ཕོའི་སྡེ་ཚན་ནང་ལོགས་ལ་པཎ་གྲུབ་17་སྲོལ་གསར་བཏོད་གནང་བ་རེད། ད་རེས་ཀྱི་ང་ཚོ་ད་བུད་མེད་ཀྱི་རྟེན་ཅན་གྱི་ཆེད་དུ་ཨ་ནི་སྒྲོལ་མ་21་གི་ཞལ་གྲངས་དང་མཐུན་པའི་གྲུབ་ཆེན་21་སྲོལ་གསར་བཏོད་པ་ཡིན་པ་ཡིན་ཙང་ཧ་ཅང་གི་ག་ཚོད་རེད། ད་དགོངས་པ་རྒྱ་ཆེན་པོ་རླབས་ཆེན་ཆ་ཚང་པོ་ཅིག་ཡོང་ཡ། དེ་ནང་བཞིན་གྱི་ནམ་རྒྱུན་ང་ཚོ་ཡོངས་གྲགས་དེ་གོང་ས་སྐྱབས་མགོན་ཆེན་པོ་ལམ་སྟོན་ནང་ལ་ཕེབས་ཡོད་རེད། ཡོངས་གྲགས་དེ་འདྲ་མང་པོ་ཡོད་རེད། དེ་ཡིན་ནའི་ང་ཚོ་ཐུགས་སྣང་མ་བྱུང་བ་དེ་འདྲའི་ལྷག་བསྡད་ཡོད་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་དངོས་གནས་བྱས་ན་ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་གཉིས་ཀའི་ནང་ལོགས་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་བུད་མེད་ཀྱི་རྟེན་ཅན་ད་སྐྱ་བོ་དང་རབ་བྱུང་གཉིས་ཀའི་ནང་ནས་ཕུལ་དུ་བྱུང་བ་རྨད་དུ་བྱུང་བ་མིག་དཔེ་ལྟ་དགོས་ས་དེ་འདྲ་མང་པོ་ཡོད་རེད། དེ་ཡིན་པ་ཡིན་ནའི་ང་ཚོས་ག་རེ་ཟེར་རེད། ད་དེ་འདྲ་ལ་ཡ་ཐུགས་སྣང་མ་གནང་བའི་ཐོག་ནས་དེ་འདྲ་ལས་བསྡད་པ་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱས་ཙང་བུད་མེད་ཀྱི་རྟེན་ཅན་དེ་ཚོ་ལ་ཨ་ནི་ཁྱེད་རང་ཚོ་སེམས་ཤུགས་མ་ཆག་པ་སེམས་ཤུགས་སྐྱེད་དགོས་ཡ། མདོར་བསྡུས་པ་ཡིན་ན་སྔས་མ་བུད་མེད་ཀྱི་རྟེན་ཅན་དེ་ཚོས་སྐུ་ལས་ག་འདྲ་བརྒྱབ་འདུག་བྱས་རྗེས་ག་འདྲ་བཞག་འདུག་བསྟན་པ་དང་དེ་ཚོ་ལ་མིག་དཔེ་ལྟ་དགོས་ཡ། ད་མདོར་བསྡུས་པ་ཡིན་ན་ང་ཚོ་སེམས་ཤུགས་སྤར་ཡ་ལ་སོགས་པ་དེ་འདྲ་གི་དགོངས་པའི་ཕལ་ཆེར་རླབས་ཆེན་ཅིག་བཞེས་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ང་ཚོ་59་ལོ་ལ་དུས་འགྱུར་བྱུང་ནས་བཙན་བྱོལ་ལ་གྱར་དགོས་ཡ་དེ་བྱུང་བ་རེད། བཙན་བྱོལ་ལ་གྱར་བའི་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསར་གཏོད་ཀྱི་རིམ་པ་མང་པོ་ཅིག་གནང་ཡོད་རེད། ཆོས་ཕྱོགས་དང་མཐུན་པའི་ད་ང་ཚོ་ཆབ་སྲིད་དང་རིག་གནས་ཕར་བཞག་ནས་ཆོས་ཕྱོགས་དབང་དུ་བཏང་པ་ཡིན་ནའི་སྔས་མ་1970་ཐམ་པའི་ལོ་ལ་ཐོག་མར་སྐུ་བཅར་རྣམ་རྒྱལ་གྲྭ་ཚང་། དེའི་རྗེས་ལ་ཡང་རྒྱུད་གྲྭ་སྟོད་སྨད་ལ་སོགས་པ་ལོ་རྒྱུས་ཐོག་ལ་ཡང་ལོ་400་500་ལོ་རྒྱུས་ཡོད་པའི་དགོན་པ་དེ་ཚོ་ལ་ཡང་སྔས་མ་ལོ་རྒྱུས་ཐོག་ལ་ཡིན་པ་ཡིན་ན་ཨ་ནི་སྒྲུབ་གྲྭ་མ་གཏོགས་བཤད་གྲྭ་མཚན་ཉིད་ཀྱི་གཞུང་ལ་སློབ་སྦྱོང་བྱེད་ས་ཡོད་མ་རེད། ཡིན་པས་ན་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཨ་ནི་སྔགས་པ་གྲྭ་ཚང་དེ་ཚོ་ལ་ཨ་ནི་གཞུང་ཆེན་མཚན་ཉིད་སློབ་གཉེར་སྲོལ་བཟང་བཏོད་པ་རེད། དེ་ནང་བཞིན་གྱི་དེ་ཚད་མ་རེད། ཨ་ནི་དགོན་པ་དེ་ཚོ་ལ་ཨ་ནི་གཞུང་ཆེན་མཚན་ཉིད་སློབ་གཉེར་སྲོལ་བཟང་བཏོད་ནས་ད་ལོ་ད་ལྟ་བར་དུ་ང་ཚོ་ལོ་40་50་60་དེ་འདྲས་འགྲོ་གི་ཡོད་རེད། དེའི་རྗེས་ལ་ཡང་ཨ་ནི་རིམ་པ་བྱས་ནས་མཚན་ཉིད་བཙུགས་པ་ཙམ་མ་ཟད་ཨ་ནི་དགོན་པ་ཕར་ཕན་ཚུན་བར་ལ་ཡང་བགྲོ་གླེང་བྱེད་དགོས་ཡ། དེ་ནང་བཞིན་གྱི་བཙུན་མའི་སྦྱང་ཀུན་སྤྱོད་གསར་གཏོད་གནང་ཡ། དེ་ནས་རིམ་པ་བྱས་ནས་ད་གཞུང་ཆེན་ཁག་ལ་ཡང་གསན་བསམ་སློབ་གཉེར་གནང་ལོ་མང་པོ་ཕྱིན་རྒྱ་ཆེ་ལ་གཏིང་ཟབ་པའི་གྲུབ་འབྲས་ཕུལ་དུ་བྱུང་བ་ཡིན་དུས་ཨ་ནི་གང་ས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཨ་ནི་དགེ་བཤེས་མའི་ཨ་ནི་ཡིག་རྒྱུགས་བཏང་ཡ། ཡིག་རྒྱུགས་བཏང་ནས་ཕྱག་འཁྱེར་ཕུལ་ནས་ཨ་ནི་དགེ་བཤེས་མའི་མཚན་གསོལ་གནང་ཡ་ལ་སོགས་པ་དེ་གའི་ཚང་མ་ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་སྨོན་ལམ་དང་མཛད་པ་འཕྲིན་ལས་ལ་བརྟེན་ནས་བྱུང་བ་རེད། དེ་ལ་བརྟེན་ནས་ད་ལྟའི་ང་ཚོ་གྲུབ་ཆེན་མ་21་དེ་ད་དེའི་ཨ་ནི་དགོངས་པའི་མཐུན་ཕྱོགས་རེད་ཟེར་ནས་མི་འདུག་བསྟན་པ་དང་འགྲོ་བ་ལ་དགོངས་བྱས་གསར་གཏོད་གནང་གཅིག་ཆགས་བསྡད་ཡོད་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་གྲུབ་ཆེན་མ་21་གི་ད་ལྟ་ཡང་སྲིད་ལབ་དགོས་རེད། དེ་འདྲའི་འགྲོ་དེང་སང་རྒྱ་གར་རེད་བོད་རེད་དེ་འདྲ་ནང་ལ་ཡོད་ན་སྐུ་འཚོ་བཞུགས་དེ་འདྲ། འདི་ནང་ལོགས་ནས་ང་ཚོ་གྲུབ་ཆེན་མ་དེ་ཚོའི་སྐུ་ཕྲེང་རིམ་བྱོན་ཡང་སྲིད་ངོས་འཛིན་བྱེད་སྲོལ་ཡོད་པ་དང་མེད་པ་དེ་འདྲ་ཁག་གཉིས་ཡོད་རེད། ད་བུད་མེད་ཀྱི་རྟེན་ཅན་ལ་ཡང་སྤྲུལ་སྐུ་ངོས་འཛིན་བྱེད་སྲོལ་དེ་བོད་ལ་ཐོག་མ་དར་རེད་བཟོ་ཅིག་རེད། དེའི་ནང་ནས་གྲུབ་ཆེན་མ་21་གི་ནང་ནས་ད་ལྟ་ང་ཚོ་ཡོད་པའི་ཐོག་མར་བོ་དོང་ཕྱོགས་ལས་རྣམ་རྒྱལ། ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་ལ་སོགས་པ་ཁོང་རྣམ་པ་ཚོའི་ཞབས་ལ་གཏུགས། ཨ་ནི་ང་ཚོ་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་ནང་ལ་ད་ཡུམ་རྡོ་རྗེ་ཕག་མོའི་སྤྲུལ་པ་ལ་ཡང་ངོས་འཛིན་བྱས་ཀྱི་བསམ་སྡིངས་རྡོ་རྗེ་ཕག་མོ་ཟེར་གྱི་སྐུ་ཕྲེང་དང་པོ་འདི་བསམ་སྡིངས་རྗེ་བཙུན་ཆོས་ཀྱི་སྒྲོན་མ་ད་ལྟ་ང་ཚོ་གྲུབ་ཆེན་21་ནང་ཡོད་རེད། འོ་ཁོང་ད་ང་ཚོ་བུད་མེད་ཀྱི་རྟེན་ཅན་གྱི་ཐོག་ནས་མར་སྤྲུལ་སྐུ་ངོས་འཛིན་བྱེད་སྲོལ་བྱུང་བའི་བོད་ཀྱི་ད་བུད་མེད་ཀྱི་སྤྲུལ་སྐུ་ཐོག་མ་དེ་རེད། དང་ཤོས་དེ་རེད། ད་ད་ལྟ་བར་དུ་སྤྲུལ་སྐུ་ངོས་འཛིན་བྱས་ནས་སྐུ་ཕྲེང་12་པ་དེ་ད་ལྟ་བོད་ལ་ཡོད་པ། དེ་བྱས་ནས་སྐུ་ཕྲེང་12་བར་དུ་ཕྱིན་ཡོད་རེད། བྱས་ནས་ལོ་རྒྱུས་བྱས་ན་ལོ་རྒྱུས་རིང་པོ་རེད། ད་འདི་ནས་གྲུབ་ཆེན་21གི་ནང་ལ་གུང་རུ་རྒྱལ་མཚན་དཔལ་བཟང་པོའི་སློབ་མའི་གྲས་ཡིན་པ། ཨ་ནི་ཡུལ་གུང་རུར་འཁྲུངས་པ་ཡིན་ཙང་ཨ་ནི་གུང་རུ་མཁའ་འགྲོ་བྱས་ནས། གུང་རུ་མཁའ་འགྲོ་དེ་ད་ལྟ་སྐུ་ཕྲེང་བདུན་པ་ཡིན་པ་ཡོད་པ་ཅིག་ད་ལྟ་བོད་ལ་དགུང་ལོ་ཆུང་ཆུང་བྱས་ནས་ཡོད་རེད། དེ་གཉིས་དེ་ད་ལྟ་བོད་མི་གི་རྟེན་ཅན་གྱི་ཐོག་ནས་ཡང་སྲིད་ངོས་འཛིན་སྤྲུལ་སྐུ་ངོས་འཛིན་བྱེད་སྟངས་ལམ་སྲོལ་ཡོད་པའི་ནང་ནས་གྲུབ་ཆེན་21ནང་ལ་གཉིས་ཡོད་ཡོངས་གྲགས་ཡོད་པ་དེ་རེད། རྒན་ལགས་སྔོན་ནས་ད་ལྟ་གྲུབ་ཆེན་མ་21གི་ད་རྣམ་ཐར་ཕྱོགས་སྒྲིག་གནང་ཡོད་རེད། ཨ་ནི་ཁོང་རྣམ་པའི་ད་རྣམ་ཐར་མདོར་བསྡུས་མདོར་བསྡུས་ཤིག་ངོ་སྤྲོད་གནང་དང་། ནི་རེད། ད་འདི་ནས་གྲུབ་ཆེན་མ་21ནང་ནས་དང་ཤོས་འདི་སྟོན་པ་བཅོམ་ལྡན་འདས་ཀྱི་མ་མ་བྱས། ཨ་ནི་རྗེས་སུ་ཨ་ནེ་བྱས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་བ་ནང་བཞིན་བྱས་སྒྲུབ་པ་ཉམས་ལེན་གནང་ནས་ཨ་ནི་དགེ་སློང་མ་གྲུབ། དགེ་སློང་མ་གྲུབ་པའི་ནང་ནས་ཨ་ནི་ཐོས་བསམ་ཉམས་བཞེས་གནང་བའི་འབྲས་བུ་དེ་ལས་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཨ་ནི་དགྲ་བཅོམ་པའི་ཐོག་མ། ཨ་ནེ་ཐོག་མ་དེ་སྐྱེ་དགུའི་བདག་མོ་རེད། དེ་ནང་བཞིན་གྱི་སྟོན་པ་བཅོམ་ལྡན་འདས་དགུང་ལོ་གཞོན་པའི་སྐབས་ལ་ཨ་ནི་ད་ལྟ་བཙུན་མོ་ལ་བཞེས་པ་བཙུན་མོ་གྲགས་འཛིན་མ། ཨ་ནི་རྗེས་སུ་ཨ་ནེ་བྱས་ནས་ག་ཚོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་ནས་དགྲ་བཅོམ་མ་གྲགས་འཛིན་མ་ཟེར་དེ་རེད། དགྲ་བཅོམ་མ་སྐྱེ་དགུའི་བདག་མོ་ཆ་བཞག་པ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱིས་ད་སྦྱངས་པའི་ཡོན་ཏན་ལ་ཡང་མཆོག་ཏུ་ལུང་བསྟན་པ་ཅིག་ཆགས་བསྡད་ཡོད་རེད། དགྲ་བཅོམ་མ་གྲགས་འཛིན་དེ་ཡིན་པ་ཡིན་ན། སྟོན་པ་བཅོམ་ལྡན་འདས་ཀྱིས་ད་འཛེམ་པ། ང་ཚོ་མི་དགེ་བའི་ཕྱོགས་ལ་འཛེམ་པ། དེ་འདྲས་ཀྱི་ཕྱོགས་ལ་མཆོག་ཏུ་ལུང་བསྟན་པ། དགྲ་བཅོམ་པ་གཅིག་ཆགས་ཀྱི་ཡོད་རེད། དེ་ནས་དགེ་སློང་མ་སྦོམ་དགའ་མོ་དེ་རེད། ཁོང་སྟོན་པ་བཅོམ་ལྡན་འདས་ཀྱིས་དགེ་སློང་མའི་འདུལ་བའི་ཨ་ནི་ཁ་ཐོག་ཁྲིམས་དེ་ད་གཏན་འབེབས་གནང་བའི་སྐབས་ལ་ད་གཙོ་བོ་ཕྱག་རོགས་གནང་ཡས་ཟེར་བ་རེད། ད་རྐྱེན་བྱེད་ཡས་དེ་རེད། དེ་ནང་བཞིན་གྱི་སྟོན་པ་བཅོམ་ལྡན་འདས་ཀྱི་འཁོར་བུད་མེད་ཀྱི་ནང་ལོགས་ནས་ཆོས་འཆད་པ་ལ་ཡང་ཨ་ནི་མཆོག་ཏུ་གྱུར་པ་དེ་དགེ་སློང་མ་མཆོག་སྦྱིན་རེད། དེ་ནང་བཞིན་གྱི་སྟོན་པ་བཅོམ་ལྡན་འདས་ཀྱི་འཁོར་གྱི་ནང་ལོགས་ནས་ད་རྫུ་འཕྲུལ་སྟོན་པ་ལ་ཡང་ཨ་ནི་མཆོག་ཏུ་གྱུར་པ། མཐུ་དང་དེ་འདྲ་ལ་ཡང་མཆོག་ཏུ་གྱུར་པ་དེ་ཨ་ནི་དགེ་སློང་མ་ཨུཏྤལ་མདོག་ཅན། དེ་ནང་བཞིན་གྱི་དགེ་སློང་མ་ཨུཏྤལ་མདོག་ཅན་དེ་ད་ང་ཚོ་འཕྲིན་སྐྱེལ་མཁན་སྦྲག་པ་ནང་བཞིན་བྱས་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ད་ང་ཚོ་འཕྲིན་ཡིག་བཏང་ཡིག་གི་ཐོག་ནས་ཨ་ནི་ཨ་ནེའི་སྡོམ་པ་འབོགས་ཆོག་གནང་བའི་ཨ་ནི་མཐའ་མ་དེ་དགེ་སློང་མ་དཔལ་མོ་ཆགས་བསྡད་ཡོད་རེད། ཨ་ནི་ཁོང་ད་ག་ཚོད་རེད། རྣམ་ཐར་ངོ་མཚར་ཅན། དེ་ནང་བཞིན་གྱི་ད་ད་ལྟ་དགེ་སློང་མ་ག་ཚོད་རེད། མ་གཅིག་གྲུབ་པའི་རྒྱལ་མོ་ཚེ་དཔག་མེད་ཀྱིས་ད་ཐོག་མར་ག་ཚོད་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ལུང་བསྟན་ནས་ཨ་ནི་ཚེ་དཔག་མེད་གྲུབ། ཚེ་དཔག་མེད་དངོས་སུ་ཞལ་གཟིགས་ནས་ད་ག་ཚོད་རེད། བསྟན་པ་ག་ཚོད་བསྐལ་པ་དེ་མ་འཇིག་བར་དུ་བསྟན་པ་དང་འགྲོ་བའི་དོན་མཛད་ཡས་ཀྱི་ཆེད་དུ་ཨ་ནི་སྐུ་ཚེ་བསྲིངས་པའི་མ་གཅིག་གྲུབ་པའི་རྒྱལ་མོ། འདི་ནང་བཞིན་གྱི་གྲུབ་ཆེན་24། ག་ཚོད་84ནང་ལོགས་ནས་ཨ་ནི་ང་ཚོ་གྲུབ་ཆེན་མེ་ཁ་ལ་དང་གྲུབ་ཆེན་མ་ཎི་བྷནྡྲ། དེ་ནང་བཞིན་གྱི་ང་ཚོ་བསྟན་འགྱུར་ནང་ལོགས་ལ་ཨ་ནི་བསྟན་བཅོས་མང་པོ་ཡོད་པའི་གྲུབ་ཆེན་ནི་གུ་མ། དེ་ཆགས་བསྡད་ཡོད་རེད། ད་འཕགས་ཡུལ་ནང་ལ་10དེ། ད་བོད་གངས་ཅན་གྱི་11འདིའི་ནང་ནས་ཐོག་མ་དེ་ང་ཚོ་བོད་ཀྱི་ཨ་ནི་རབ་བྱུང་མ་ཐོག་མ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་བྱས། རྗེས་སུ་ཨ་ནེ་གནང་། ཨ་ནི་བསམ་ཡས་གཙུག་ལག་ཁང་གི་ཨ་ནི་ཕྱི་རོལ་གྱི་ལྕགས་རིའི་འཁྲིས་ལ་ཡ་དགེ་རྒྱས་ལི་མ་གླིང་གི་གཙུག་ལག་ཁང་བཞེངས་ཡ། ཨ་ནི་ཁྲ་འབྲུག་ལ་སོགས་པ་དེ་ཚོའི་བྲིས་སྐུ་བཞེངས་ཡ། ཨ་ནི་འདི་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་བསྒྱུར་ཏེ་ལོ་ཙཱ་བ་300ལ་ཡ་ཨ་ནི་ལག་དཔོན་ཞལ་ལག་ཕུལ་མཁན་གྱི་དཔོན་པོ་གནང་ཡ། འོ་དེ་འདྲས་ཀྱི་ད་ཆབ་སྲིད་ཐོག་ནས་ཆ་བཞག་པ་ཡིན་ནའི་ཨ་ནི་འབྲོ་བཟའི་ཁྲིམས་བུ་ཆུང་ཟེར་ནས་སྲོལ་གཏོད་མཁན་གྱི་འབྲོ་བཟའ་ཁྲི་རྒྱལ་མོ་བཙུན། རྗེས་ལ་ཡང་ཨ་ནེ་གནང་བྱས་ཨ་ནི་བཙུན་མོ་བྱང་ཆུབ་རྗེ། དེ་ནས་བོད་ཀྱི་བུད་མེད་ད་སྐྱ་བོའི་རྟེན་ཅན་ནང་ནས་ཨ་ནི་གྲུབ་ཐོབ་མ་ཐོག་མ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ། རྗེས་ལ་ཡང་གུ་རུའི་གཟུངས་མ་ལ་ཕུལ་བའི་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ། ད་ཡོངས་གྲགས་ཀྱི་ང་ཚོ་གཅོད་ཀྱི་གདམས་པ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཁྱབ་པར་མཛད་མཁན་དང་བོད་ཀྱི་ཆོས་རྒྱ་གར་འཕགས་པའི་ཡུལ་ལ་དར་བར་མཛད་མཁན་གྱི་མ་གཅིག་ལབ་སྒྲོན། དེ་ནང་བཞིན་གྱི་རྨ་ལོ་ཙཱ་བའི་ཨ་ནི་ཞབས་ལ་གཏུགས་བྱས་ད་ག་ཚོད་རེད། རྫུ་འཕྲུལ་སྟོན་པ་ལ་ཡང་ཐོགས་པ་མེད་པའི་ཨ་ནི་ཞྭ་མ་ལོ་ཙཱ་བ། དེ་ནང་བཞིན་གྱི་ད་ཅི་ང་ཚོ་བསམ་སྡིངས་རྗེ་བཙུན་ཆོས་ཀྱི་སྒྲོན་མེ། ཨ་ནི་རིགས་བཟང་གི་མཁའ་འགྲོ་སྣང་ས་འོད་འབུམ། རྗེ་བཙུན་མི་ལ་རས་པའི་ཨ་ནི་ད་ག་ཚོད་རེད། སློབ་མའི་ནང་ནས་གྲུབ་ཆེན་མ་བུད་མེད་བཞི་ཡོད་རེད། དེའི་ནང་ནས་སེང་བཞིའི་ཡ་གྱལ་ཨ་ནི་རས་ཆུང་མ། དེ་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ནང་ལ་ཕེབས་པ་ནང་བཞིན་བྱས་ནས་སྨིན་གླིང་རྗེ་བཙུན་མི་འགྱུར་དཔལ་སྒྲོན། ས་སྐྱའི་རྗེ་བཙུན་རྟ་མགྲིན་དབང་མོ། ཨ་ནི་གུང་རུ་ཡེ་ཤེས་མཁའ་འགྲོ། ཨ་ནི་དེ་ནང་བཞིན་བྱས་ནས་ད་ལྟ་ཤོང་སེ་གི་རྗེ་བཙུན་ཆོས་དབྱིངས་བཟང་མོ། ད་ཁོང་མཐའ་མ་དེ་རེད། དེ་བྱས་ནས་གྲུབ་ཆེན་མ་21དེ་འདི་གས་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་བཙན་བྱོལ་ནང་ཡིན་པ་རེད་བྱས་ན་གྲུབ་ཆེན་སྐྱེས་མ་21སྒང་ལ་དེ་འདྲའི་ཕྱག་དེབ་བཏོན་ཡས་དེ་ད་ཐེངས་མ་དང་པོ་འདྲ་བོ་ཅིག་ཡིན་ས་རེད། དེ་འདྲའི་རྒན་ལགས་ཀྱིས་ད་དེ་འདྲའི་བཏོན་ཐུབ་པ་ལ་ད་ཐུགས་ཚོར་ག་འདྲ་བྱུང་ཡོད་ན་མཐའ་མ་དེ་ན། ནམ་རྒྱུན་ནས་ད་ག་རེད། སོ་སོས་དཀའ་ལས་བརྒྱབ་ནས་ཨ་ནི་གྲུབ་འབྲས་ཅིག་ཐོན་ཡོང་དུས་ས་མི་ཚེ་ནང་གི་བདེ་སྐྱིད་ཆེ་ཤོས་འདྲ་བོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་བྱས་ནས་ད་ད་ལྟ་བར་དུ་དེབ་དང་ད་ཆོས་དང་རིག་གཞུང་ཐོག་ལ་ཡ་ཞབས་ཕྱི་ག་ལ་གང་འཚམ་ཅིག་ཞུ་ཡས་ཀྱི་གོ་སྐབས་ཐོབ་པ་རེད། དེ་ནང་བཞིན་བྱས་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཟོ་གསར་གསར་གཏོད་བཀའ་དྲིན་བསྐྱངས་པའི་པཎ་གྲུབ་17གྱི་ཐོག་ལ་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་ནས་ད་ད་ལྟ་བར་དུ་ལོ་12འགྲོ་གི་ཡོད་རེད། ད་ད་ལོ་ལེགས་གྲུབ་ཟིན་གྱི་ཡོད་རེད། དེ་ཡིན་དུས་ཚེ་དང་དེའི་དགའ་བ་སྐྱེ་དགོས་ཡ་གཅིག་དེ་ནང་བཞིན་གྱི་ཡང་དེ་དང་ཕྱོགས་མཚུངས་པའི་ཨ་ནི་གྲུབ་ཆེན་མ་21གི་སྐུ་ཐང་གསོལ་འདེབས་པཎ་གྲུབ་17ནང་བཞིན་བྱས་ནས་གསར་གཏོད་བརྒྱབ་ནས་དེའི་རྣམ་ཐར་དེ་ཨ་ནི་ཕྱོགས་སྒྲིག་བྱེད་ཡ་གི་གོ་སྐབས་ཐོབ་པ་ཡིན་ཙང་དམིགས་བསལ་གྱི་དགའ་པོ། དེའི་ནང་ལོགས་ནས་ལྷག་པར་དུ་ཨ་ ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་གིས་ལམ་སྟོན་གནང་བ་ཅིག་གི་སྒང་ལ་ཡ་ཨ་ནི་ཞབས་ཕྱི་ཞུ་ཡ། ཨ་ནི་གྲུབ་འབྲས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཁ་སང་བརྟན་བཞུགས་སྐབས་ལ་ཨ་ནི་ཕྱག་དེ་དང་དེ་ཡ་མཇལ་དར་བརྟན་བཞུགས་སྐབས་ལ་ཕུལ་ཡོད་རེད། དེ་ཕུལ་ཡ་ཡིན་པ་ཡིན་ཙང་དམིགས་བསལ་གྱི་དགའ་པོ་བྱུང་། ལགས། ད་ང་ཚོ་དུས་ཚོད་རྐྱེན་པས་བཅར་འདྲི་ད་ག་རང་མཚམས་བཞག་གི་ཡིན། ལགས་སོ། རྒན་ལགས་ནས་བཀའ་འདྲི་དང་ལེན་གནང་བར་ཐུགས་རྗེ་གནང་། ཐུགས་རྗེ་ཆེ།